ཕྱི་ལོ་2006་ལོར་གོང་ས་མཆོག་ནས་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་བོད་ཀྱི་དཔེ་མཛོད་ཁང་དང་མཉམ་འབྲེལ་གྱི་སྒོ་ནས་བོད་ཀྱི་དགོན་སྡེ་ཁག་ཏུ་ལག་བསྟར་བྱ་རྒྱུའི་ཆ་ཚང་ལ་གོ་རིམ་ལྡན་པའི་དེང་རབས་ཀྱི་ཚན་རིག་བསླབ་གཞི་བཟོ་སྒྲུབ་ཡོང་བའི་བཀའ་སློབ་ཕེབས་པ་ནས་བཟུང་སྟེ། ད་བར་ལོ་13་གྱི་དུས་ཡུན་ནང་ཐོག་མར་ལོ་གཉིས་རིང་འཆར་འགོད། དེ་ནས་ལོ་དྲུག་གི་རིང་སྔོན་འགྲོའི་ཚོད་ལྟའི་ལག་ལེན། དེ་རྗེས་ཕྱི་ལོ་2019་བར་ལོ་ངོ་དྲུག་གི་རིང་གདན་ས་ཆོས་སྒར་ཁག་ཏུ་དངོས་གཞི་ལག་ལེན་ལག་བསྟར་བྱས་པའི་ལེའུ་དེ་ད་ཆ་ལེགས་པར་གྲུབ་སྟེ། དེ་རིང་འདིར་སློབ་གཉེར་བ་ཐོན་དང་པོས་བསླབ་པ་མཐར་ཕྱིན་གྱི་རྟེན་འབྲེལ་མཛད་སྒོ་བྱེད་བཞིན་པ་བཅས་ནི། གཙོ་བོ་གོང་ས་མཆོག་གི་གཞན་ཕན་གྱི་རླབས་ཆེའི་དགོངས་བཞེད་ཟབ་མོ་དང་། དུས་ནས་དུས་སུ་བླང་དོར་བཀའ་སློབ་ལམ་སྟོན་སྩོལ་གནང་། དཔལ་འབྱོར་གྱི་མ་རྩ་གསོལ་སྩལ། གོང་ས་མཆོག་གི་བཀའ་བློན་ལམ་སྟོན་འོག་སྙན་གྲགས་ཅན་གྱི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གིས་གཞི་རྒྱ་ཆེ་བའི་ལས་གཞི་རེར་སྒྲིག་འཛུགས་རང་བཞིན་ལྡན་པའི་རྒྱབ་སྐྱོར་རོགས་རམ་འཐུས་ཚང་གནང་བ་བཅས་ལ་བརྟེན་ཏེ་བྱུང་བ་ཡིན་པས། མདོར་ན། ལས་རིམ་འདི་དང་འབྲེལ་བའི་སྔ་ཕྱི་བརྒྱུད་གསུམ་གྱི་གྲུབ་འབྲས་ཡོངས་རྫོགས། དངོས་ཤུགས་བརྒྱུད་གསུམ་ནས་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་ཡིན། དངོས་གཞི་ལག་བསྟར་བྱས་པ་དེ་ལ་བརྟེན་ནས་ད་ཆ་གཙོ་ཆེར་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་ཁག་ཏུ་སྲོལ་རྒྱུན་གྱི་གཞུང་ཆེན་རྣམས་ལ་སྔར་ལམ་བཞིན་སློབ་གཉེར་བྱེད་པ་དང་དུས་མཉམ་དུ་དེང་རབས་ཀྱི་ཚན་རིག་གི་ཆ་ལག་ཚང་བའི་སློབ་ཚན་ཁག་ལའང་སྤྱི་མཚུངས་ལྟར་སློབ་སྦྱོང་བྱེད་རྒྱུ་ཡོད་པ་ནི་ཆེས་དགའ་པོ་ཡོད་པ་དང་ཡི་རང་སྐྱེ་གཞི་ཞིག་ཡིན། གཞན་ཡང་བར་ལམ་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ལས་འཆར་འོག་བོད་བརྒྱུད་ནང་པའི་བཙུན་དགོན་ཁག་ལྔ་ལ་ཚན་རིག་སློབ་ཁྲིད་ཀྱི་ལས་གཞི་ཚུགས་ཟིན། སླར་ཡང་འདིར་གོང་ས་མཆོག་ལ་གསོལ་བ་ཕུར་ཚུགས་སུ་འདེབས་ཉིད། མགོན་པོ་མཆོག་བསྟན་འགྲོའི་མགོན་སྐྱབས་དམ་པར་ཞབས་པད་བསྐལ་བརྒྱར་བརྟན་པ་དང་། བདག་ཅག་གདུལ་བྱ་ཡོངས་ལ་འདི་ཕྱི་བླང་དོར་གྱི་བཀའ་སློབ་ཟབ་མོ་ཆུ་བོའི་རྒྱུན་བཞིན་ཆད་པ་མེད་པར་རྟག་ཏུ་སྩོལ་གནང་བཀའ་དྲིན་ཆེ་བ་ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། ཚན་རིག་ད་ག་རེ་ཟེར་རེད། ཚན་རིག་ད་ལྟ་ང་ཚོ་གི་ལས་གཞི་འདི་ཡོད་རེད་བ། ལས་གཞི་འདི་གི་ཤུགས་རྐྱེན་ཟེར་ནའི་འདྲ། ལས་གཞི། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ཅིག་ཡོད་རེད་བ། འདི་ཨ་ནི་2006་ལོ་ནས་འགོ་ཚུགས་པ་ཞིག་རེད་བ། 2006་ནས་བྱས་2013་བར་དེ་ལ་ཨ་ནི་ཚད་མཐོའི་ཚོད་ལྟ་གི་ཨ་ནི་ལས་རིམ་ཅིག་འགོ་ཚུགས་རེད། ཨ་ནི་འདིའི་གི་ཚོད་ལྟའི་ལས་རིམ་འདི་ཐོག་ནས་ཨ་ནི་ལོ་དྲུག་གི་ཨ་ནི་ཚན་རིག་གི་ཨ་ནི་སློབ་གཞི་ཅིག་ཨ་ནི་གདན་ས་ཁག་ཆེད་དུ་བཟོས། དམིགས་བསལ་གྱི་བཙུན་མ་དང་གྲྭ་པ་རང་གི་ཆེད་དུ་ཨ་ནི་ཁོ་རང་ཚོ་ལོ་དྲུག་གི་སློབ་ཚན་ཅིག་བསྒྲིགས་གནང་རེད། ད་འདི་ཨ་ནི་ལག་བསྟར་གྱི་ད་ལས་རིམ་ལ་ལས་རིམ་གཉིས་པ་ཅིག་2014་ནས་ཡར་འགོ་བཙུགས་རེད་བ། 2014་ནས་19་བར་ལ་ད་ལོ་དྲུག་རིང་ག་ལ་གདན་ས་ཁག་ཆེན་པོ་གསུམ་གྱི་ནང་ལ་རེད་བ། འབྲས་སྤུངས། དགའ་ལྡན། ཨ་ནི་སེ་ར། དེ་ཚོ་གསུམ་ནང་ལ་ཨ་ནི་ཨེ་མོ་རི་གི་ད་ཁོ་རང་ཚོ་གི་སློབ་གཞི་ཅིག་ཡོད་རེད་བ། ལོ་དྲུག་གི་སློབ་གཞི་དེ་ཨ་ནི་ལག་ལེན་བསྟར་ནས་མར་སློབ་ཁྲིད་བྱེད་འགོ་བཙུགས་རེད། ད་འདི་ལོ་འཁོར་མ་ལ་ཨ་ནི་གདན་ས་ཁག་སོ་སོའི་ནང་ལོགས་ལ་ཚན་རིག་གི་སྡེ་ཚན་ཅིག་བཙུགས་ནས་ཨ་ནི་ཁོ་རང་ལོ་འཁོར་མ་ལ་སློབ་ཚན་ཅིག་ཡོད་པ་བྱས། ཨ་ནི་འདིའི་སྒང་ལ་དམིགས་བསལ་གྱི་ལོ་ཟླ་བ་གཅིག་དང་ཕྱེད་ཀའི་རིང་ལ་རེད་བ། ལོ་ལྟར་རེ་བཞིན་ཨ་ནི་ཨེ་མོ་རི་རང་ནས་ཨ་ནི་སློབ་དཔོན་ཁོ་རང་ཚོ་ཨེ་མོ་རི་གི་པྲོ་ཕེ་སར་དང་ད་སློབ་དཔོན་དེ་ཚོས་སློབ་ཁྲིད་བཟོས་གནང་མཁན་ཅིག་ཡོད་རེད་བ། ཁོ་རང་ཚོ་སླེབས་ནས་ཨ་ནི་སློབ་ཁྲིད་ཞིག་གནང་གི་ཡོད་རེད། ད་ད་རིང་འདྲ་བོ་ཞིག་ཆ་བཞག་ན་ད་ད་ལོ་ད་2019་ལོ་ལ་ད་ལོ་དྲུག་ཟིན་པའི་རྗེས་ལ་ད་ང་ཚོ་ད་འདི་ནས་སློབ་ཚན་ལོ་དྲུག་གི་སློབ་ཚན་ཐོན་པ་ཨ་ནི་བེ་ཆི་དང་པོ་འདྲ་བོ་ཅིག་ད་ད་ལོ་ཐོན་ཡོང་གི་ཡོད་རེད། ད་ཁོ་རང་ད་འདི་ཐོན་པའི་གི་ད་འདི་དགའ་སྟོན་གྱི་ད་འདི་ཁོ་རང་ཚོ་ལ་ལག་འཁྱེར་གནང་ཡ་ད་འདི་གི་ང་ཚོ་མཛད་སྒོ་ཞིག་ད་རིང་གྲ་སྒྲིག་བྱས་ཡོད་རེད། ཨ་ནི་ད་ར་ཞོགས་ཀས་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཐོག་ལ་ཨ་ནི་ང་ཚོ་ཅིག་ལས་རིམ་གྱི་ཨ་ནི་མཇུག་བསྡོམས་ཀྱི་ལས་རིམ་ཅིག་ཨ་ནི་ཞུ་ཡ་སྙན་སེང་ཞུས་གནང་རེད། ད་འདི་ནང་བཞིན་ད་ལྟ་ཨ་ནི་ཕྱི་དྲོ་ལ་ད་ལྟ་ཨ་ནི་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་ནས་ཨ་ནི་ཁོ་རང་གིས་ཨ་ནི་ང་ཚོའི་གི་ད་ལྟ་རྩེ་ཕུད་ད་གདན་ས་སོ་སོའི་གི་རེད་བ། ད་ལྟ་འབྲས་སྤུངས་ཡིན་ན་འབྲས་སྤུངས། སེ་ར། ཨ་ནི་དགའ་ལྡན། འདི་ལོ་དྲུག་འདི་ནང་ལོགས་ལ་རྩེ་ཕུད་གསུམ་གསུམ་གསུམ་བྱས་ནས་ཡར་བདམས་ནས་ཁོ་རང་ཚོ་ལ་ལག་འཁྱེར་གནང་ཐུབ་པ་བྱས། ཨ་ནི་འདི་ནང་བཞིན་གྱི་ཨ་ནི་ང་ཚོ་ད་ལྟ་ད་ལོ་དྲུག་འདི་ནང་ལོགས་ལ་ཨ་ནི་ཨེ་མོ་རི་དང་ད་འདི་ནང་བཞིན་ཨ་རིའི་གི་རྒྱལ་ཁབ་མང་པོ་ནས་ང་ཚོ་ལ་དེ་དགེ་རྒན་མང་པོ་ཞེ་པོ་ཅིག་རེད་བ། དམིགས་བསལ་གྱི་ཚན་རིག་ནང་ལ་མཁས་པ་མང་པོ་ཞེ་པོ་ཅིག་མར་ཕེབས་ཡོད་རེད་བ། ཁོ་རང་ཚོ་ལ་ཐུགས་རྗེ་ལེགས་འབུལ་དང་ཆ་ཚང་ཞིག་ད་རིང་ཕུལ་ཐུབ་པ་རེད། ད་འདི་ང་ཚོ་ཨེ་མོ་རི་དང་ཚན་རིག་གི་ལས་རིམ་འདི་ནང་ལོགས་ལ་ད་སློབ་ཚན་བཞི་འདྲ་བོ་ཅིག་ཡོད་རེད་བ། འདི་ནང་ལ་ལྟ་གྲུབ་ཀྱི་སློབ་ཚན་ཅིག་བྱས། དངོས་ཁམས་ཀྱི་སློབ་ཚན། སྐྱེ་དངོས་སློབ་ཚན་བྱས། དབང་རྩའི་སློབ་ཚན་ཟེར་དང་སློབ་ཚན་བཞི་ཅིག་ཆགས་བསྡད་ཀྱི་འདུག་ ཨ་ནི་ད་ང་ཚོ་སློབ་ཁྲིད་འདི་གང་ཚ་བྱས་ཚར་བའི་རྗེས་ལ་ད་ད་ལོ་ལོ་དྲུག་པ་ད་རྫོགས་ཚར་བའི་རྗེས་ལ་ད་འདིའི་རྗེས་ལ་ད་2000ལོ་ནས་2020ལོ་ནས་ཨ་ནི་རྒྱུན་འགྱངས་ཀྱི་ལས་རིམ་ཞིག་དང་འགོ་བཙུགས་ཡ་རེད། ད་ད་རིང་ད་རྒྱུན་འགྱངས་ཀྱི་ལས་རིམ་གྱི་འགོ་བཙུགས་པ་གི་ཡང་མཉམ་དུ་མཛད་སྒོ་ཆགས་འགྲོ་གི་འདུག་རེད་བ། རྒྱུན་འགྱངས་ཀྱི་ལས་རིམ་འདི་ནང་ལ་ག་རེ་ཟེར་ན་ད་ང་ཚོ་ལག་བསྟར་འདི་གནང་ཚར་རེད། སློབ་ཚན་བསྒྲིགས་ཚར་རེད། ད་བད་རྒྱུན་བསྐྱང་ཡའི་ཆེད་དུ་གདན་ས་ཁག་རང་ནས་ད་གྲྭ་པ་ཨ་ནི་དགེ་རྒན་ཡར་བཟོ་ཐུབ་པས་ཁོ་རང་ཚོ་དགེ་རྒན་གྱི་ཡོན་སྦྱོང་ཨ་ནི་བསླབ་པ་སློབ་གཞི་གནང་ཡ་བྱས། འདི་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ཅིག་འདི་ཉམས་ཞིབ་ཀྱི་ཨ་ནི་སློབ་ཁྲིད་གནང་ཡ་བྱས་རེད་བ། བྱས་ཙང་ཨ་ནི་ཁོ་རང་ཟབ་སྦྱོང་འདི་འདྲས་ཨ་ནི་ཡང་ལོ་དྲུག་རིང་ག་ལ་ཡང་འགོ་ནས་མར་མུ་མཐུད་ནས་མར་བསྐྱང་ཡ་གི་ལས་གཞི་ཅིག་ཡང་འགོ་བཙུགས་ཡོད་རེད་ད་ལོ་ནས། ད་ལོ་ད་2014ལོ་ལ་ལོ་དྲུག་གི་ལག་ཁྱེར་ཕུལ་ས་གི་ཨ་ནི་གྲངས་འདི་233ཆགས་འགྲོ་གི་འདུག་ད་ད་ལྟ། ང་རང་གི་ལོ་དྲུག་གི་རིང་ལ་ཀྱི་ད་ཧ་ད་བུ་ད་ཟེར་ན་མི་འདུག་ཨ་ནི་དེ་ཁོ་ན་ནི་ཀྱི་སོ་སོ་གི་འབད་བརྩོན་གང་ཐུབ་ཐུབ་བྱས་པ་ཡིན་རོ། ད་དེ་གི་ཨ་ནི་གྲུབ་འབྲས་ཅིག་རེད་བསམ་ཡ་ད་དེ་འདྲ་ཅིག་ཨ་ནི་ཚོར་བ་ཅིག་དེ་ཡིན་རོ། ཨ་ནི་ད་དེ་གི་ཁེ་ཕན་ཡིན་དེ་ཨ་ནི་ཧ་ལས་གི་ད་ཀྱི་ཁེ་ཕན་མང་པོ་ཞེ་པོ་ཅིག་ཨ་ནི་ཀྱི་དབང་རྩ་ཚན་རིག་གི་ཐོག་ནས་ཡིན་ན་འདྲ་རེད། ཨ་ནི་ཀྱི་དངོས་ཁམས་ཚན་རིག་ཐོག་ནས་ཡིན་ན་འདྲ་རེད། ཨ་ནི་སྐྱེ་དངོས་ཀྱི་ཐོག་ནས་ཡིན་ན་འདྲ་རེད། ད་སོ་སོ་ལ་ཨ་ནི་ཁེ་ཕན་དེ་འདྲ་ཡི་འདུག་རེད་བ། ད་དཔེར་ན་ཨ་ནི་དབང་རྩ་ཚན་རིག་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ཨ་ནི་དབང་རྩ་ཚན་རིག་གི་ཐོག་ནས་ཨ་ནི་ཀྱི་ཤེས་པ་དེ་ཚོ་ཨ་ནི་རྫས་ག་རེ་ག་རེ་བརྟེན་ནས་སྐྱེ་གི་རེད་ཟེར་ཡ་ཀྱི་ང་ཚོ་ཨ་ནི་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ད་ང་ཚོ་ནང་ཆོས་ཀྱི་ཐོག་ནས་བཤད་ཡ་ན་ཡིན་ན་ཤེས་པ་སྐྱེ་ཡ་ལ་ཨ་ནི་སོ་སོ་གི་ཨ་ནི་ཀྱི་བསམ་བློ་གི་ཐོག་ནས་ཡང་ཤེས་པ་མ་ཨ་ནི་ག་རེ་ག་རེ་སྐྱེ་དགོས་ཀྱི་ཡོད་མེད་དེ་ཚོ་སྐད་ཆ་བཤད་ཡ་དང་དེ་ནས། ད་ང་རང་འདྲ་བོ་ཡིན་ན་ད་ལྟ་འདི་ཐད་ནས་བཟུང་སྟེ་ད་ད་ལྟ་ཡང་ཨ་ནི་ཚན་རིག་གི་ཐོག་ལ་མུ་མཐུད་ནས་ཨ་ནི་སློབ་སྦྱོང་བྱེད་ཡ་དང་རོ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ནང་ཆོས་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ཀྱི་ད་ལྟ་ཡང་ཨ་ནི་ཡར་རྒྱས་གཏོང་དགོས་ཡ་དེ་ཨ་ནི་གཏོང་ཡ་དང་ཨ་ནི་དེ་གི་ཐོག་ལ་ཀྱི་ཞབས་འདེགས་ཀྱི་སྒྲུབ་ཐུབ་ན་བསམ་ཡ་གི་ད་ཀྱི་ཨ་ནི་རེ་བ་ཟེར་ན་མི་འདུག་ཨ་ནི་དེ་འདྲ་ཅིག་ཡོད་ཞུ་ཡ་ཡིན། What I've also been very impressed by over these 12 years is how the monastic community has taken on this radical project. It's very bold, right, to change the curriculum for the first time in 600 years. And they have moved so quickly and so effectively, and the students and administrators have really come together to make the program a success. I'm so impressed with that. They are attentive. They've been trained in logic, so they ask excellent questions. They really think through what you're teaching, and they cooperate with each other to help solve problems and questions among themselves. We give them projects, they work together. And the last thing I would say that I want to bring back to my science classrooms in the United States is they bring joy, they bring happiness, a joy in learning, and that is wonderful. We want everyone to enjoy learning, especially science. ད་ད་ལན་དཔལ་ལྡན་འབྲས་སྤུངས་ཀྱི་གྲྭ་ཚང་ཡ་གི་སྒོ་མང་གྲྭ་ཚང་གི་ཨ་ནི་ཆོས་ར་གསར་པ་དབུ་འབྱེད་དང་སྟབས་བསྟུན་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་གྱི་ཐོག་ནས་ཅིག་དེང་དུས་ཚན་རིག་གི་སློབ་གཉེར་ད་ལོ་དྲུག་གི་སློབ་ཚན་བཟོས་པ་དེ་ཨ་ནི་དངོས་གཞི་ལག་བསྟར་ལེགས་པར་གྲུབ་བྱས། འདི་གི་མཛད་སྒོ་དེ་ལ་ཨ་ནི་གོང་ས་མཆོག་ཅིག་དབུ་བཞུགས་ཐོག་ནས་མཛད་སྒོ་ཚོགས་ཐུབ་པ་དེ་ང་ཚོ་ཞེ་དྲག་གི་སྐལ་བ་བཟང་པོ་བྱུང་སོང་།